ཨ་ནི་ཕྱུར་དང་ཅི་ནི་དེ་ག་རེད་ཤག་ད་ངས་ཅིག་ཟས། དེ་ངའི་གི་བརྙན་རིས་ནང་ཡང་ངས་ཁྱེད་ཚོ་ཡ་ཉི་མ་བཀག་ཡག་གི་ཅ་ལག་དེ་ག་གྲ་སྒྲིག་བྱས་ཡོད་རེད་བསམ་མ་རེད། ང་རས་ཞྭ་མོ་ཞིག་གྲ་སྒྲིག་བྱས་ཡོད། ཞྭ་མོ་དེ་ཡར་གོན། མགྱོགས་པོ་ལྟོས་དང་། ཁྱེད་ཚོས་འདྲ་སུ། དྲ་ནག་ཆེན་པོ་འདྲ་མཐོང་མྱོང་ཡོད་པས། ཆེན་པོ་འདྲ་སུ་ད་ཡང་ནམ་རྒྱུན་ཆུང་ཆུང་འདྲ་མང་པོ་ཡོད་རེད། དེ་ཡང་ངོ་སྤྲོད་ཞིག་འདུག་ངོ་སྤྲོད་ཞིག་སྟེ། ཁམས་པའི་མཐོ་སྒང་སྒང་བསྡད་མཁན་བོད་རིགས་དེ་གའི་གི་སོ་སོའི་ཁྱད་ཆོས་ལྡན་པའི་འཚོ་བ་སྐྱེལ་སྟངས་ཀྱི། བ་ཕྱུགས་ཀྱི་འབྲོག་པའི་འཚོ་བ་སྐྱེལ་སྟངས་བཟོས་པའི་སྲིད། དེའི་ནང་ལོགས་ལ་སྦྲ་ནག་ཞེས་པ་དེ་ནི་ཁམས་པའི་མཐོ་སྒང་སྒང་གི་འབྲོག་པའི་འཚོ་བ་སྐྱེལ་སྟངས་ཀྱི་ལུགས་སྲོལ་ཅིག་རེད། བྱས་ཙང་སྦྲ་ནག་ཟེར་དེ་ད་མང་ཆེ་གི་དུས་ང་ཚོ་འབྲོག་པའི་གྲོགས་པོ་དེ་གའི་བེད་སྤྱོད་གཏོང་གི་ར། བྱས་ཙང་ང་རེ་ཡིན་ན་ད་ཆུང་ཆུང་ནས་ཞིང་པའི་སྤུ་གུ་ར། ཨ་འདྲ་མཐོང་མྱོང་ཡོད་མི་འདུག་ང་ཚོའི་ནང་ལ་འདྲ་ཡོད་མ་རེད། ཡིན་ནའི་དེ་དང་མ་འདྲ་བའི་ཆེན་པོ་ཞིག་འདུག་ང་ཚོའི་ནང་ལོགས་ཅིག་བལྟས། ད་ནི་ཕྱི་ལོགས་ནས་ཉན་དུས་ནང་ལོགས་འཁྲུག་པོ་ཞིག་ན་འདུག་ནང་ལོགས་ག་འདྲ་ཞིག་འདུག་ལྟ་ག་ཕྱིན། དེའི་ནང་ལོགས་ལ་སླེབས་དུས་ཡང་ནམ་རྒྱུན་གྱི་སྦྲ་ནག་དང་འདྲ་པོ་ཞིག་རང་མི་འདུག་ད་དེ་ངས་དེ་གཙོ་བོ་འདྲ་རེད་ཤག་སྐུ་མགྲོན་རང་འདྲ་སྣེ་ལེན་བྱེད་ཡག་གི་ཁང་པའི་བཟོ་ཞིག་རེད་ཤག་དེ། འོ་ཡ་གྲོགས་པོ་ཚོ། ད་ངས་གྲོ་མོ་མར་ཁུ་ཆུང་ཆུང་ཅིག་ཟས། ས་ཆ་རེ་རེ་གི་གྲོ་མོ་མར་ཁུ་ལ་ཁོ་རང་མ་འདྲ་བའི་འདྲ་ཁྱད་ཆོས་རེ་ཞིག་ཡོད་པ། ང་ཚོའི་ཕ་ཡུལ་རེ་ཡིན་ན་མར་ཁུ་ནང་ལོགས་ལ་མར་མ་གཏོགས་ཡོད་མ་རེད། འདི་ནར་ལྟོས་དང་། ཕྱུར་བྱས། ཅི་ནི་བྱས། ཨ་ནི་ཕྱུར་དང་ཅི་ནི་དེ་ག་རེད་ཤག་ད་ངས་ཅིག་ཟས། ད་ངས་ལོ་མང་པོ་ཕ་ཡུལ་ལོག་ཡག་མ་རག་འགྱོ་གྲོགས་པོ་ཡ་ངས་ལྟོ་ལ་ཅིག་བསྐུས། ཕ་ཡུལ་གྱི་དྲི་མ་ཟིན་བསྡད་སོང་རེད། ཕྱུར་རུ་བྱས་ཟིན་བྲོ་བ་འདྲ་ཞིག་འདུག་གྲོ་མོ་མར་ཁུ་ཅིག་ཟས། ཇ་ཅིག་བཏུང་། དགོང་མོ་མ་སོང་ད་གྲོགས་པོ་ཚོ། ཆུང་ཆུང་ཞིག་ལྐོག་བྱས་རམ་འདུག་ཡང་། ཁྱེད་རང་ནི་ངོ་ཚ་ཡི། སུ་ཡན་ཅིག་མོ། ཨོ་ཡ། ཞིམ་པོ་འདུག་ཤོ།